གོང་ས་མཆོག་གིས་དབུས་པའི་ནོ་སྦེལ་ཞི་བདེ་གི་དེད་དཔོན་རྣམ་པས་རྡུལ་ཕྲན་གོ་མཚོན་བེད་སྤྱོད་མི་གཏོང་བར་འབོད་སྐུལ་གནང་བ། བོད་མི་ལོ་ཙཱ་བ་གང་མང་མང་སྐྱེད་སྲིང་དགོས་པ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསུངས་པ། ཐའེ་ཝན་ཞོན་ཙུང་མཐོ་སློབ་ཏུ་བོད་རིག་པ་སློབ་ཚན་ཁྲིད་འཆར་ཡོད་འདུག། དེ་རིང་རབ་བྱུང་17བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོ་བོད་ཟླ་དང་པོ་གི་ཚེས་27དང་། སྤྱི་ལོ་2022ལོ་ཟླ་3པ་གི་ཚེས་29རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་ཞུ། ང་ཆོས་སྐྱིད་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྡ་ས་རྩོམ་རིག་དུས་སྟོན་འདི་བཞིན་དཔེ་ཆ་དང་དཔེ་ཀློག་སྲུང་བརྩི་ཞུ་རྒྱུ་ཙམ་མ་ཡིན་པར། རྒྱ་གར་གྱི་གནའ་བོ་གི་རིག་གཞུང་ཕྱུག་པོ་ལ་དོ་སྣང་ཡོང་བའི་ཐུགས་རེ་གནང་གི་ཡོད་པ་རྩོམ་རིག་དུས་སྟོན་ཐོག་གསུང་འཕྲིན་སྩལ་གནང་མཛད་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་གི་རྫོང་དཔོན་ལས་ཁུངས་ཀྱིས་རྡ་ས་ཁུལ་དུ་རྩོམ་རིག་དར་སྤེལ་ལ་དམིགས་ཏེ་རྡ་རམ་ས་ལ་རྩོམ་རིག་དུས་སྟོན་ཐོག་མ་དེ་སྐོང་ཚོགས་གནང་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་རྩོམ་རིག་དུས་སྟོན་དེའི་ཐོག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་པའི་གསུང་འཕྲིན་སྒྲོག་སྦྱང་གནང་བའི་ནང་། མགོན་པོ་གང་ཉིད་འདས་པའི་ལོ་ངོ་60ལྷག་རིང་བཞུགས་ཡུལ་གྱི་གྲོང་སྡེ་རྡ་རམ་ས་ལ་ནང་རྩོམ་རིག་དུས་སྟོན་ཞིག་སྤེལ་ཐུབ་པ་དེ་ལ་ཐུགས་དགྱེས་ཚོར་ཆེན་པོ་བྱུང་གནང་བ་དང་འབྲེལ། དུས་སྟོན་དེའི་ཐོག་ཞུགས་མཁན་རྣམས་ལ་འཚམས་འདྲི་ཡོད་ཅེས་དང་། རྡ་ས་རྩོམ་རིག་དུས་སྟོན་འདི་བཞིན་དཔེ་ཆ་དང་དཔེ་ཀློག་སྲུང་བརྩི་ཞུ་རྒྱུ་གི་དུས་ཚོད་ཞིག་ཏུ་འགྱུར་རྒྱུ་ཙམ་མ་ཡིན་པར། ཚང་མའི་སེམས་དང་སེམས་ཚོར་སྐོར་གྱི་རྒྱ་གར་གྱི་གནའ་བོ་གི་རིག་གཞུང་ཕྱུག་པོ་ཡོད་པ་དེ་དག་གིས་ཉོན་མོངས་ལ་ཁ་གཏད་ཇི་ལྟར་གཅོག་གི་ཡོད་མེད་སྐོར་ལ་དོ་སྣང་ཡོང་བའི་ཐུགས་རེ་གནང་གི་ཡོད་པ་བཀའ་སྩལ་བ་སོགས་བརྗོད་འདུག། ཟླ་ཤས་ཀྱི་རྒྱ་གར་མཐོ་རིམ་སློབ་གཉེར་ཁང་དུ་སྤེལ་བའི་རྩོམ་རིག་དུས་སྟོན་དེར་བོད་མི་ཁག་ཅིག་གཙོས་པའི་རྒྱ་གར་གྱི་རྩོམ་པ་པོ་དང་སྙན་ངག་པ་རྣམས་ཀྱིས་གཏམ་བཤད་གནང་གི། བོད་མི་ལོ་ཙཱ་བ་གང་མང་སྐྱེད་སྲིང་དགོས་པ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གོང་ས་མཆོག་གི་གསུང་རྩོམ་དཔེ་ཚོགས་དབུ་འབྱེད་མཛད་སྒོ་གི་ཐོག་གསུངས་གནང་འདུག། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ཟླ་3པའི་ཚེས་27རེས་གཟའ་ཉི་མའི་ཉིན་བཞུགས་སྒར་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་ནས་དབྱིན་སྐད་དུ་ཡོད་པའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་རྩོམ་བོད་བསྒྱུར་བྱས་པའི་དཔེ་ཚོགས་དང་པོའི་པོད་བདུན་གྱི་དབུ་འབྱེད་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་གཙོས་པའི་སྤྱི་འཐུས་ཁག་ཅིག་ལྷན་ཞུགས་གནང་ཞིང་། སྐབས་དེར་སྲིད་སྐྱོང་མཆོག་གིས་ཉམས་ཞིབ་ལྷན་ཁང་ནས་ལས་གཞི་འདིའི་ཐོག་ཆོད་སེམས་བརྟན་པོ་གནས་པའི་ཐོག་བོད་སྤྱི་པའི་ཆེད་དུ་ཕྱག་ལས་གནང་བར་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། འདི་ལྟ་བུའི་ལས་གཞི་ནི་མི་རབས་ནས་མི་རབས་ཕན་ཐོགས་ཡོད་པ་དང་། ད་སྐབས་བོད་མིའི་སྤྱི་ཚོགས་ཁྲོད་ལོ་ཙཱ་བ་ཉུང་དྲགས་པའི་དཀའ་ངལ་ཡོད་པ་དེ་སེལ་དགོས་པ་མ་ཟད། སྐབས་16པའི་བཀའ་ཤག་གི་ངོས་ནས་ཀྱང་ལོ་ཙཱ་བ་གང་མང་གསོ་སྐྱོང་བྱ་རྒྱུ་ནི་གལ་ཆེར་ངོས་འཛིན་གནང་གི་ཡོད་པ་གསུངས་གནང་སོང་། འཛམ་བུ་གླིང་ནང་ལོགས་ལ་ཡ་ལོ་ཙཱ་བའི་ཚོགས་འདུ་ཚོགས་དུས་ཙམ་པ། ད་ལྟ་འདྲ་བོ་ཞིག་ཡིན་པ་ཡིན་ན། ད་ངས་ཤེས་པ་བྱས་ན་རེད། ད་ངས་ཤེས་པ་བྱས་ན་བོད་ཀྱི་ཀོ་ལོ་ར་ཌོ་ལ་ཙཱ་ཏྲ་ཟེར་ཡ་ཅིག་ལོ་ཙཱ་བའི་ཚོགས་འདུ་ལོ་གཉིས་གཉིས་ནང་ཐེངས་མ་རེ་ཚོགས་ཀྱི་ཡོད་རེད། ད་དེའི་ནང་ང་ཚོ་བོད་པ་དེ་ད་སློབ་སྟོན་པ་ཟེར་ནའི་རེད། སྒྲིག་འཛུགས་མང་ཆེ་བ་ཅིག་ནང་སློབ་སྟོན་པ་དེ་ག་དུས་ཡིན་ནའི་ཐུབ་བསྟན་རྒྱལ་པོ་ལགས་རེད། དེ་མ་གཏོགས་ཅིག་གཞན་པ་བོད་པ་ཞིག་ད་མཐོང་ཡ་ཡོད་མ་རེད། ད་ལོ་ཙཱ་བའི་ཚོགས་འདུ་ཚོགས་དུས་ཙམ་པ་བོད་པའི་ལོ་ཙཱ་བ་མཐོང་ཡ་ཡོད་མ་རེད། ཚང་མ་ལོ་མགོ་སེར་རྐྱང་རྐྱང་། ཕྱིའི་མི་རིགས་རྐྱང་རྐྱང་ཞིག་མ་གཏོགས་ཅིག་གིས། ཕ་གིའི་ས་ནས་ཀོ་ལོ་ར་ཌོ་ཚོགས་འདུ་ཚོགས་དུས་ངས་སྐད་ཆ་དྲིས་པ་ཡིན། ཁྱེད་རང་ཚོ་བོད་པ་ག་ཚོད་ཡོང་གི་ཡོད་ཟེར་ཙམ་པ་བོད་པ་ཡོང་ཡ་མི་འདུག་ག་ལོ་ཙཱ་བའི་ཚོགས་འདུ་ནང་། དཔེ་མཛོད་ཀྱི་ལོ་ཙཱ་བའི་གི་ཅིག་སློབ་སྦྱོང་འདྲ་བོ་ཅིག་གནང་བ་རེད། དེ་གའི་ཐོན་དེ་གའི་ཐོན་བསྡད་པ་དེ་གའི་དེ་ཏན་ཏན་སོ་སོ་ས་གནས་ས་གནས་ཕྱིན་བྱས་ཅིག་ལས་ཀ་ཅིག་ད་བྱེད་སྡོད་ཀྱི་ཡོད། དེ་ཡིན་ནའི་མཉམ་རུབ་ཀྱི་ནུས་པ་བཏོན་ཡ་དེ་ཡང་ཁག་པོ་ཆགས་འདུག་ད། སྤྱིར་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་ནས་བོད་མིའི་ལོ་ཙཱ་བ་གསོ་སྐྱོང་བྱེད་ཕྱོགས་དང་འབྲེལ་བའི་ལས་གཞི་ཞིག་སྤེལ་མུས་ཡིན་པ་ཉམས་ཞིབ་ལྷན་ཁང་དེ་ཉིད་ཀྱི་འགན་འཛིན་དགེ་བཤེས་ལུང་རྟོགས་དགེ་འདུན་ལགས་ཀྱིས་གསུངས་ཤིང་། ད་རེས་འདི་ལྟ་བུའི་ལས་གཞི་ཞིག་ལེགས་གྲུབ་ཟིན་པ་ནི་བོད་མིའི་ལོ་རྒྱུས་ཁྲོད་གལ་གནད་ཆེ་བའི་སྟོང་ཆ་ཆེན་པོ་ཞིག་ཁ་སྐོང་བྱེད་ཐུབ་ཡོད་པ་ངོས་འཛིན་གནང་གི་འདུག། ད་ལྟ་གི་དེབ་བདུན་ཞིག་འདུག་དེ་2018ལོ་ང་ཚོ་བསྒྱུར་ཟིན་པ་རེད། དེ་བྱས་ནས་ད་ང་ཚོ་ཡིག་སྒྱུར་ཁང་གིས་བསྒྱུར་ཟིན་པ་ཙམ་གྱིས་འགྲིག་གི་ཡོད་མ་རེད། གཙོ་བོ་ག་རེ་རེད་ཟེར་ན། མ་དཔེ་དང་ང་ཚོ་བསྒྱུར་རྒྱུ་གཉིས་ཞིབ་བསྡུར་བྱེད་དགོས་རེད། ཞིབ་བསྡུར་བྱས་ཏེ་ནི་ང་ཚོ་འགན་ཡོད་མ་རེད། གལ་ཏེ་ཕོ་བྲང་གི་ཡིག་ནས་གོ་སྒྲིག་བྱས། ད་ལྟ་ཞིག་ངས་སྐད་ཆ་བཤད་གོ་ནོ་དགེ་བཤེས་ལྷག་རྡོར་ལགས་དང་དགེ་བཤེས་དགྲ་འདུལ་ལགས། ཨ་ནི་ངག་དབང་བསོད་ནམས་བྱས། ཨ་ནི་ད་ལྟ་བཀྲས་མཐོང་བསྟན་འཛིན་དགེ་བཤེས་བྱས། ད་རི་མོ་མང་པོ་བྱས་པ་རེད། དབྱིན་སྐད་དུ་བཞུགས་པའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསུང་རྩོམ་བོད་བསྒྱུར་བྱས་པའི་དཔེ་ཚོགས་དང་པོའི་པོད་བདུན་དེ་གུ་ཡངས་ཀྱི་བསམ་བློ་དང་ཁོང་ཁྲོ་གཅོད་ཐབས། འཚོ་བའི་ཁྲོད་ཀྱི་དགའ་སྤྲོ་དང་འཆི་བའི་སྐབས་ཀྱི་ཞི་བདེ། འཚོ་བའི་དོན་སྙིང་འཚོལ་བ། ཤེས་རབ་སྙིང་པོའི་བཀའ་ཁྲིད། ལམ་སེལ་སྒྲོན་མེ། སྤྱོད་འཇུག་གི་བཀའ་ཁྲིད། སྨག་རུམ་གློག་འགྱུ་བཅས་ཡིན་འདུག་ཅིང་། སྤྱི་འཐུས་ཚོགས་གཙོ་མཆོག་གིས་བོད་མི་ཚོས་༧གོང་ས་མཆོག་གི་བཀའ་སློབ་ཁག་ལ་ངེས་པ་གནས་པའི་སྒོ་ནས་སློབ་སྦྱོང་བྱེད་དགོས་པ་མ་ཟད། བཀའ་བསྟན་འགྱུར་དེ་དག་དགོན་སྡེ་ཁག་ཙམ་མིན་པར་མང་ཚོགས་ནས་དོ་སྣང་དང་དཔེ་ཀློག་བྱ་རྒྱུའི་ཐད་ལ་དམིགས་བསལ་གྱི་ཤུགས་རྒྱག་དགོས་གལ་ཆེ་བའི་སྐོར་གསུང་གི་འདུག་ག་རེ་ཟེར་གི་རེད། ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དཔེ་ཀློག་བྱེད་ཐུབ་ཡག་གི་དོ་སྣང་སླེབས་ཐུབ་ཡག་ཅིག་རེད་བ། དེ་ཚོ་དེ་ཏོག་ཙམ་ལས་རིམ་དེ་ཚོ་ཏོག་ཙམ་ཤུགས་ཆེ་ཙམ་སྤེལ་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་རྣམ་པ་ཚོ་གི་ལས་གཞི་གཅིག་ལ་བྱིས་སྒྲུང་ཞུ་ཡག་འདུག་དེ་འདྲ་འདུག་བ། དེ་ཚོ་དེ་ད་ང་ཚོ་ཅིག་གཞི་རིམ་གྱི་རེད་བ། དཔེ་ཀློག་བྱེད་ཐུབ་ཡག་ཨ་ནི་དེ་ཚོ་ཐོག་ནས་ད་དོ་སྣང་སླེབས་འོང་ན་ཨ་ནི་ཤུགས་ཏོག་ཙམ་ཡར་རྒྱ་ཆེ་ཙམ་ད་ཨ་ནི་དཔེ་ཀློག་བྱེད་ཡག་གི་འོང་ཅིག་འདུན་པ་དེ་ཤུགས་ཆེན་པོ་སླེབས་འོང་ན་ཨ་ནི་དཔེ་དེབ་གཅིག་ཀློག་ཚར་ན་ཨ་ནི་དེབ་གཞན་པ་ཅིག་ཀློག་དགོས་ཡ་ད་ཆ་ཚང་ཀློག་དགོས་ཡ་ཆགས་ཀྱི་ཡོད་རེད་བ་ད། ཡང་སྐབས་དེར་ཡུ་རོབ་སྤྱི་འཐུས་ཚ་ཁོ་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་འདི་ལྟ་བུའི་བོད་བསྒྱུར་དཔེ་དེབ་ནི་༧གོང་ས་མཆོག་གི་རླབས་ཆེན་གྱི་མཛད་འཕྲིན་ལ་ལེགས་སྐྱེས་འབུལ་བ་ཞིག་མཚོན་འདུག་ཅེས་དང་། ཡང་ཡུ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ཀྱིས་ད་ཐེངས་བོད་བསྒྱུར་བྱས་པའི་༧གོང་ས་མཆོག་གི་གསུང་རྩོམ་གྱི་དཔེ་དེབ་དེ་དག་ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་ཀྱི་ན་གཞོན་ཚོས་ལྟ་ཀློག་དང་སློབ་སྦྱོང་བྱས་ན་སྐད་ཡིག་སྲུང་སྐྱོབ་ལ་ཡང་དགེ་མཚན་ཡོད་པ་གསུངས་གནང་སོང་། གཞན་ཡང་ཕྱི་ལོ་2015ལོར་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་དེ་གསར་འཛུགས་གནང་བའི་རྗེས། ཏཱ་ལའི་བླ་མའི་དགེ་རྩ་ཚོགས་པའི་མཐུན་འགྱུར་འོག་ད་བར་དབྱིན་སྐད་དུ་བཞུགས་པའི་༧གོང་ས་མཆོག་གི་གསུང་རྩོམ་པོད་46བོད་སྐད་དུ་བསྒྱུར་ཟིན་ཡོད་འདུག་ཅིང་། ད་ཐེངས་པོད་བདུན་ཆ་ཚང་བོད་བསྒྱུར་ཟིན་པར་མི་ལོ་4ལྷག་ཙམ་འགོར་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། རྒྱ་ནག་གཞུང་གིས་བོད་ཀྱི་ཞིང་འབྲོག་མི་མང་ལ་བཅིངས་འགྲོལ་བཏང་ནས་ལོ་ངོ་63འཁོར་བའི་དུས་དྲན་ཉིན་མོ་ཞིག་བོད་ཀྱི་རྒྱལ་ས་ལྷ་ས་ནང་སྲུང་བརྩི་བྱས་འདུག་ཅིང་། བཙན་བྱོལ་བོད་མིས་དེ་ནི་བོད་ཀྱི་མི་རབས་གསར་པ་གི་ཀླད་པ་གཙང་བཟོ་བྱེད་ཀྱི་ཆེད་དུ་ཡིན་ལུགས་གསུངས་ཡོད་པ་རེད། སྤྱི་ཟླ་3པ་གི་ཚེས་28ཉིན་བོད་ཀྱི་རྒྱལ་ས་ལྷ་ས་ལ་ཕོ་བྲང་པོ་ཏཱ་ལ་གི་ཐང་ཆེན་དུ་རྒྱ་ནག་གི་སྐར་ལྔའི་དར་དམར་འགྲེམས་ཀྱི་མཛད་སྒོ་ཞིག་གོ་སྒྲིག་བྱས་ཏེ། ཞིང་འབྲོག་ཁྲི་ཚོ་བརྒྱ་པ་བཅིངས་འགྲོལ་ཐོག་ནས་མི་ལོ་63བར་དྲན་གསོ་གཟབ་རྒྱས་ཞུ་ཚུལ་གྱི་གནས་ཚུལ་བསྒྲགས་ཡོད་ཅིང་། དེའི་ཐད་བོད་ཀྱི་ཆབ་སྲིད་བཙོན་ཟུར་དང་བོད་གནས་ཉམས་ཞིབ་པ་ངག་དབང་དབེན་པ་ལགས་ཀྱིས་དུས་དྲན་དེ་བོད་ཀྱི་མི་རབས་གསར་པ་གི་ཀླད་པ་གཙང་བཟོ་བྱེད་ཀྱི་ཆེད་དུ་ཡིན་ལུགས་གསུངས་འདུག་པ་དང་། ཐའེ་ཝན་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཀྱང་དེ་ནི་རྒྱ་ནག་གཞུང་གིས་བོད་མི་30གི་དུས་དྲན་རང་དབང་སྒེར་ལངས་ཀྱི་ཉིན་མོ་ལ་ཁ་གཏད་གཅོག་རྒྱུའི་ཆེད་ལོ་ཤས་སྔོན་གསལ་བསྒྲགས་བྱས་པའི་རྒྱ་ནག་དམར་ཤོག་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་དྲིལ་བསྒྲགས་ཤིག་ཡིན་པ་བརྗོད་འདུག་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱིས་བལ་ཡུལ་གྱི་བདག་དབང་ལ་སེམས་འཚབ་ཡོད་ཚུལ་རྣམ་པ་བསྟན་པ་ཙམ་ལས། གཙོ་བོ་ཡུལ་གྲུ་དེའི་ནང་ཨ་མི་རི་ཀ་གི་ཤུགས་རྐྱེན་འགོག་ཐབས་ཐད་དེ་ལས་སེམས་འཚབ་ཆེ་བ་བྱེད་ཀྱི་ཡོད་པ་འབྲེལ་ཡོད་ཉམས་ཞིབ་པ་ཚོ་གིས་འགྲེལ་བརྗོད་གནང་འདུག་གནས་ཚུལ་འདིའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉེ་ལམ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱིས་རྒྱ་གར་རྒྱལ་ས་ལྡི་ལིར་རྒྱལ་དོན་འཚམས་གཟིགས་གྲུབ་པའི་རྗེས། འདི་ཚེས་25ཉིན་བལ་ཡུལ་དུ་ཕེབས་ཏེ་བལ་ཡུལ་གྱི་སྲིད་བློན་སྐུ་ཞབས་ནཱ་ར་ཡན་ཁར་ཀ་ལགས་དང་མཇལ་འཕྲད་སྐབས། བལ་ཡུལ་ནང་ས་ཁམས་ཆབ་སྲིད་དང་འབྲེལ་ནས་གཡོ་ཇུས་བཤམས་པ་དང་། རྒྱལ་ཁབ་དེའི་བླ་ན་མེད་པའི་རང་བཙན་གྱི་བདག་དབང་བཅས་ལ་སུ་འདྲ་ཞིག་གིས་སྣང་ཆུང་བཏང་བ་ཡིན་ཚེ། རྒྱ་ནག་གཞུང་གིས་དགག་པ་བརྒྱབ་རྒྱུ་ཡིན་པ་བརྗོད་འདུག་འོན་ཀྱང་བལ་ཡུལ་ནང་གནས་སྡོད་གསར་འགོད་པ་དང་ཕྱི་འབྲེལ་ཐབས་ཇུས་ཉམས་ཞིབ་པ་པར་ཤུ་རམ་ཀ་ཧྥེ་ལགས་ཀྱིས། Chinese Foreign Minister Wang Yi is ཝང་དབྱིས་བལ་ཡུལ་གྱི་བདག་དབང་དང་རྒྱལ་སྲུང་ལ་སེམས་འཚབ་ཡོད་ཚུལ་རྣམ་པ་སྟོན་པ་ཙམ་ལས། དོན་དངོས་ཐོག་རྒྱ་ནག་གཞུང་ནི་ཡུལ་གྲུ་དེའི་ནང་ཨ་མི་རི་ཀའི་ཤུགས་རྐྱེན་འགོག་ཐབས་ཐད་དེ་ལས་སེམས་འཚབ་ཆེ་བ་བྱེད་ཀྱི་ཡོད་པ་འགྲེལ་བརྗོད་གནང་བྱུང་། འབྱུང་འགྱུར་དཀའ་ངལ་ཁག་ལ་གདོང་ལེན་བྱེད་ཆེད། ཨ་མི་རི་ཀས་2004ལོར་ཆེད་འཛུགས་གནང་བའི་ཚོགས་པ་MCCཡི་དམིགས་ཡུལ་ལྟར། བལ་ཡུལ་ལྷན་དུ་ཕྱི་ལོ་2017ལོར་ཨ་སྒོར་ས་ཡ་500གི་རོགས་སྐྱོར་གྱི་གྲོས་མཐུན་ལ་ཕྱོགས་གཉིས་ནས་མིང་རྟགས་བཀོད་རྗེས། ཉེ་ལམ་བལ་ཡུལ་གྲོས་ཚོགས་ནས་དངུལ་འབོར་དེ་ངོས་ལེན་གནང་ཡོད་པ་དེའི་རྐྱེན་གྱིས། རྒྱ་ནག་གཞུང་ལ་སེམས་འཚབ་ཆེན་པོ་བྱུང་ཡོད་པ། བལ་ཡུལ་ནང་རྟེན་གཞི་བྱས་པའི་བལ་ཡུལ་གྱི་སྲིད་བྱུས་ཉམས་ཞིབ་ལྟེ་གནས་ཁང་གི་ཉམས་ཞིབ་པ་སན་ཏོ་ཤར་མ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཤིང་། Especially after the takeover of Tibet, and then there has been a couple of attempts. རྒྱ་ནག་དམར་ཤོག་གིས་བོད་བཙན་བཟུང་བྱས་པའི་རྗེས། བལ་ཡུལ་དེ་བཞིན་རྒྱ་ནག་གི་ལྟ་སྤྱོད་དང་མཐུན་པའི་ལས་དོན་སྒྲུབ་རྒྱུ་དང་། ལས་སླ་པོའི་ཐོག་ནས་ཤུགས་རྐྱེན་སྤྲོད་ཡུལ་གྱི་ས་ཁུལ་ཞིག་ཏུ་གྱུར་ཡོད་པ་དེ་མུ་མཐུད་གནས་པར། རྒྱལ་ཁབ་དེའི་ནང་ཨ་མི་རི་ཀའི་ཤུགས་རྐྱེན་མེད་པ་བཟོ་ཐབས་བྱེད་མུས་ཡིན་པ་འགྲེལ་བརྗོད་གནང་བྱུང་། ཐེངས་འདི་ཡི་ཝང་དབྱིས་བལ་ཡུལ་སྐོར་སྐྱོད་སྐབས། རྒྱ་ནག་གཞུང་གི་རྒྱུད་གཅིག་ལམ་གཅིག་Belt and Road Initiativeགི་ལས་གཞི་ཕུད་པའི་བལ་ཡུལ་དང་རྒྱ་ནག་གཉིས་དབར་འཕྲུལ་རིག་དང་དཔལ་འབྱོར་སོགས་དང་འབྲེལ་བའི་གྲོས་མཐུན་དོན་ཚན་དགུ་ཡི་ཐོག་མིང་རྟགས་བཀོད་འདུག་ཅིང་། བལ་ཡུལ་སྲིད་བློན་གྱིས་ཝང་དབྱིས་ལྷན་དུ་མཇལ་འཕྲད་སྐབས། བལ་ཡུལ་གཞུང་ནས་བུ་ལོན་དང་འབྲེལ་བའི་ལས་གཞི་ཁག་ད་ལྟའི་དུས་སྐབས་སུ་ངོས་ལེན་གནང་གི་མེད་པས། རྒྱ་ནག་ཕྱོགས་ནས་རོགས་སྐྱོར་གྱི་ལས་གཞི་གང་མང་ཡོང་བའི་རེ་བ་བྱེད་ཀྱི་ཡོད་པ་བརྗོད་འདུག་ཡང་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞིའི་འོག་ལྷ་ས་ནས་བལ་ཡུལ་བར་མེ་འཁོར་ལྕགས་ལམ་བཟོ་སྐྲུན་བྱེད་མུས་ཡིན་འདུག་པ་དང་། ད་ལྟའི་ཆར་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞི་ཡི་མ་དངུལ་ཨ་སྒོར་ཐེར་འབུམ་500་ཡོད་འདུག་པ་མ་ཟད། ལས་གཞི་དེའི་འོག་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་50་ཙམ་མཉམ་ཞུགས་བྱ་རྒྱུར་རྒྱ་ནག་གཞུང་གིས་རེ་བ་བྱེད་ཀྱི་ཡོད་པ་རེད། ཡང་ཉམས་ཞིབ་པ་སན་ཏོཤ་ལགས་ཀྱིས་མུ་མཐུད་གསུངས་དོན། Now that the MCC has been signed, because it is time bound. བལ་ཡུལ་ཡར་རྒྱས་འགྲོ་བར་གཙོ་བོ་ཕྱིའི་རོགས་སྐྱོར་འོག་འཛུགས་སྐྲུན་ལས་གཞི་གང་མང་སྤེལ་དགོས་པ་མཐོང་གི་འདུག་ལ། རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞི་དང་ཨ་རིའི་MCC་རོགས་སྐྱོར་ལས་གཞི་གཉིས་ཀ་དེ་དང་འབྲེལ་བ་ཆགས་ཀྱི་ཡོད་ཀྱང་། བལ་ཡུལ་གཞུང་གིས་MCC་རོགས་སྐྱོར་ལས་གཞི་དེ་རྒྱུད་གཅིག་ལམ་གཅིག་གི་ལས་གཞི་ལས་གལ་འགངས་ཆེ་བར་ངོས་འཛིན་གནང་ཡོད་པ་གསལ་པོ་རེད་ཅེས་འགྲེལ་བརྗོད་གནང་བྱུང་། ཡང་བོད་ནས་མིང་འབོད་གནང་འདོད་མེད་པའི་བོད་མི་ཞིག་གིས་གསུངས་དོན། དེང་སྐབས་རྒྱ་ནག་གིས་དབྱེ་བའི་བོད་རང་སྐྱོང་ལྗོངས་ཁུལ་གྱི་དཔོན་རིགས་ཁག་ཅིག་བལ་ཡུལ་དུ་ཆེད་མངགས་བཏང་སྟེ་ཨ་མི་རི་ཀའི་རོགས་སྐྱོར་ལས་གཞི་ལ་སྐྱོན་བརྗོད་དང་དེའི་ཤུགས་རྐྱེན་འགོག་ཐབས་ཀྱི་ལས་འགུལ་སྤེལ་གྱི་ཡོད་པ་འགྲེལ་བརྗོད་གནང་བྱུང་། ཡང་བལ་ཡུལ་ལ་རྒྱ་གར་གཞུང་ཕྱོགས་ནས་རོགས་སྐྱོར་བྱེད་མུས་ཡིན་པ་མ་ཟད། 2018་ནས་19་བར་རྒྱ་གར་གྱིས་བལ་ཡུལ་ལ་ཧིན་སྒོར་འབུམ་6500་གི་རོགས་དངུལ་སྤྲད་འདུག་པ་དང་། བལ་ཡུལ་གནས་བཞུགས་ཐབས་ཇུས་ཉམས་ཞིབ་པ་པ་ཤུ་རམ་ཀ་ཧྥེ་ལགས་ཀྱིས། It's a natural bond, you know, between Nepal and India. རྒྱ་གར་ནི་བལ་ཡུལ་གྱི་མ་འོངས་པའི་མདུན་ལམ་དང་ཧ་ཅང་གི་འབྲེལ་བ་ཆགས་ཡོད་པ་དང་། ས་ཁམས་ཆབ་སྲིད་ཀྱི་ཐོག་ནས་ཀྱང་གལ་འགངས་ཆེན་པོ་ཆགས་ཡོད་པས། ཨ་རི་དང་རྒྱ་ནག་གཉིས་ཀྱིས་བལ་ཡུལ་ནང་རྒྱ་གར་ནང་བཞིན་དམིགས་བསལ་གྱི་འབྲེལ་བ་དེ་འདྲ་བཙུགས་ཐུབ་རྒྱུ་ཁག་པོ་རེད་ཅེས་འགྲེལ་བརྗོད་གནང་བྱུང་། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་བལ་ཡུལ་དུ་སྤྱི་ཟླ་3་པའི་ཚེས་25་ནས་27་བར་ཉིན་གྲངས་གསུམ་རིང་འཚམས་གཟིགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ནོ་བེལ་ཞི་བདེ་གི་དེད་དཔོན་རྣམ་པས་ཡུ་ཀེ་རེན་གྱི་དམག་འཐབ་སྐབས་རྡུལ་ཕྲན་གོ་མཚོན་བེད་སྤྱོད་མི་གཏོང་བར་འབོད་སྐུལ་གནང་ཡོད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ནོ་བེལ་ཞི་བདེ་གི་གཟེངས་རྟགས་བཞེས་མཁན་བཅུ་གྲངས་ཙམ་ནས་རེས་གཟའ་སྤེན་པ་ཉིན་ཡོངས་ཁྱབ་སྤྱི་བསྒྲགས་ཤིག་སྤེལ་གནང་ཡོད་པ་དེའི་ནང་། ར་ཤི་ཡ་གིས་ཡུ་ཀེ་རེན་ལ་བཙན་འཛུལ་བྱས་པ་དེས་ཡུལ་དེ་གི་མི་མང་ཙམ་མ་ཡིན་པར་འཛམ་གླིང་ཀུན་ལ་ཧ་ཅང་ཉེན་ཁ་དང་རྐྱེན་ངན་གྱི་དུས་སྐབས་ཤིག་ཀྱང་བྱས་ཡོད་པ་རེད། ར་ཤི་ཡ་གི་ངོས་ནས་ཡུ་ཀེ་རེན་ནས་འཕྲལ་དུ་དམག་དཔུང་ཕྱིར་འཐེན་དང་དམག་འཐབ་མཚམས་འཇོག་བྱེད་དགོས་པ་དང་། དེ་བཞིན་བྱང་ཨ་ཊ་ལན་ཊིག་ཆིངས་འདུའི་སྒྲིག་འཛུགས་དང་ར་ཤི་ཡ་གཞུང་འབྲེལ་ཡོད་ཚང་མ་གི་ངོས་ནས་རྡུལ་ཕྲན་ནུས་ཤུགས་ཀྱི་ཆིངས་འདུ་གཞིར་བཟུང་གྲོས་མོལ་གནང་དགོས་པ་ལས། འགྲོ་བ་མི་གི་རིན་ཐང་བྲལ་བའི་དཔལ་ཡོན་དང་གོ་ལ་གི་ཁོར་ཡུག་ལ་གནོད་འཚེ་བཟོ་བའི་རྡུལ་ཕྲན་གོ་མཚོན་གྱི་རིགས་བེད་སྤྱོད་རྩ་བ་ནས་མ་གཏོང་རོགས་ཞེས་འབོད་སྐུལ་ཞུ་རྒྱུ་ཡིན་ཞེས་སོགས་བཀོད་གནང་ཡོད་འདུག་དེ་དང་ཕྱོགས་མཚུངས་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོས་འབོད་སྐུལ་གནང་སྟེ། རྒྱལ་སྤྱི་ཁྱོན་ཡོངས་ནས་དེ་བཞིན་དུ་འབོད་སྐུལ་དང་གནོན་ཤུགས་སྤྲད་དགོས་པའི་སྐུལ་མ་ཡང་གནང་ཡོད་པ་རེད། སོག་གི་སྨན་པ་ཚན་རིག་གི་རྒྱུགས་སྤྲོད་ཆེན་མོ་ནང་བོད་རིགས་བུ་མོ་བསོད་ནམས་བཟང་མོ་ལགས་སུ་འཛིན་གྲྭ་ནང་རྩེ་ཕུད་དུ་ཐོན་པར། མཐོ་རིམ་སློབ་གྲྭ་དེ་གི་གསེར་གྱི་རྟགས་མ་དེ་ཐོབ་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱིས་དགའ་བསུ་འཚམས་འདྲི་གནང་འདུག་གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་དབང་ནོར་བུ་ལགས་ཀྱིས་སྙན་སྒྲོན་གནང་གི་རེད། མང་ཆེ་ང་ཚོ་སློབ་གྲྭ་ལ་འཛིན་གྲྭ་11་12་བར་དུ་ང་ཚོ་ད་དམིགས་ཡུལ་དང་འདི་སྐོར་ལ་བསམ་བཏང་གོ་མ་རག་ཡ། ཨ་ནི་སོང་ཙང་ཨ་ནི་འདི་འཛིན་གྲྭ་11་12་ལ་སྒུག་བསྡད་ན་ད་ར་ཡོད་རྗེས་ལུས་ཐེབས་ས་ཞིག་རག་ཡ། ཨ་ནི་རྗེས་ལུས་ཐེབས་རྒྱུ་རོ་མཐོང་གི་འདུག་ར། ཨ་ནི་སོང་ཙང་ཨ་ནི་འདི་སྔོན་ནས་ཡོད་ང་ཚོ་ད་སོ་སོ་ཨ་ནི་དམིགས་ཡུལ་འདི་ཨ་ནི་ག་རེ་ཧ་གོ་ཐུབ་ཡ་ཆེ། ཨ་ནི་དམིགས་ཡུལ་འདི་ཨ་ནི་གི་སྐོར་ལ་ཨ་ནི་ང་ཚོ་ད་དེང་སང་ད་སོ་ཤལ་མི་ཌི་ཡ་ཡོད་རེད། གུ་གལ་ཡོད་རེད། ག་ཡིན་ན་ད་འཚོལ་ཡ་འདུག་ཨ་ནི་འོ་འདི་སོང་ཙང་ཨ་ནི་འདི་ལ་ཨ་ནི་གོ་རྟོགས་དམིགས་ཡུལ་དེ་ད་ག་རང་གི་ག་རེ་དམིགས་ཡུལ་གྱི་སྐོར་ལ་ཨ་ནི་གོ་རྟོགས་ཡག་པོ་ཨ་ནི་ཡོང་ཡ་དེ་ཨ་ནི་དཔེ་གལ་ཆེན་པོ་འདུག་བསམ་གྱི་འདུག་ཞུ་ཡ་ཡིན་ལགས། རྒྱ་གར་གྱི་མངའ་སྡེ་ཧ་རི་ཡ་ནའི་ཧྥ་རི་དཱ་བཱད་ནང་རྟེན་གཞི་བྱས་པའི་སུ་དཱ་ར་སི་ཏཱ་གི་མཐོ་རིམ་སློབ་གྲྭ་ནས་སོག་སྨན་པའི་གཙུག་ལག་སློབ་ཐོན་གྱི་རྒྱུགས་སྤྲོད་ཆེན་མོའི་ནང་བོད་རིགས་སློབ་མ་བུ་མོ་བསོད་ནམས་བཟང་མོ་ལགས་སུ་འཛིན་གྲྭའི་ནང་རྩེ་ཕུད་དུ་ཐོན་པ་ལ། མཐོ་རིམ་སློབ་གྲྭ་དེས་བསོད་ནམས་བཟང་མོ་ལགས་ཁོང་ལ་སློབ་ཐོན་གྱི་ཕྱག་འཁྱེར་དང་དེའི་ཐོག་གསེར་གྱི་རྟགས་མ་ཡང་གནང་ཡོད་པ་རེད་གདའ། ད་ང་རང་འཚོ་བ་ལ་ལར་ད་ར་ཨ་ནི་དཔེ་དགའ་བོ་དང་སྐྱིད་པོ་བྱུང་སོང་། ཨ་ནི་དམིགས་བསལ་གྱི་ང་རང་ནང་མི་སྤུན་ཀྱག་གྲོགས་མོ་ཨ་ནི་རྒྱབ་སྐྱོར་བ་ཚང་མ་ཨ་ནི་དཔེ་དགའ་བོ་དང་མཉེས་པོ་གནང་གི་འདུག་ཨ་ནི་སོང་ཙང་ཨ་ནི་དཔེ་འདོད་པ་ཚིམ་པོ་བྱུང་སོང་ཞུ་ཡ་ཡིན། བསོད་ནམས་བཟང་མོ་ལགས་ཁོང་ལ་ཤེས་ཡོན་གྱི་གྲུབ་འབྲས་གཟེངས་སུ་ཐོན་པ་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱིས་དགའ་སྤོབས་དང་བཅས་ཏེ་ཁོང་ནི་མིག་དཔེ་ལྟ་ཡུལ་གྱི་སློབ་མ་ཞིག་ཏུ་ངོས་འཛིན་གནང་གི་ཡོད་པ་དང་། མ་འོངས་པར་སློབ་མ་བསོད་ནམས་བཟང་མོ་ལགས་དང་འདྲ་བའི་བོད་རིགས་སློབ་མ་མང་པོ་ཞིག་ཐོན་ཐུབ་པའི་ཐུགས་རེ་གནང་བཞིན་ཡོད་པ་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་འགན་འཛིན་བསོད་ནམས་བཟང་མོ་ལགས་ཀྱིས། ཨ་ནི་ད་ལྟ་རྩེ་ཕུད་ཐོན་ནས་ཨ་ནི་ད་ལྟ་ཕ་གིའི་མཐོ་སློབ་ནས་ཨ་ནི་གསེར་གྱི་རྟགས་མ་བཞེས་པའི་གནས་ཚུལ་དེ་འདྲས་ཐོན་ཡོད་རེད། ཨ་ནི་འདི་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ལ་ཡང་འགྲེམས་སྤེལ་བྱེད་ཀྱི་གོ་སྐབས་བྱུང་སོང་། ད་གཙོ་བོ་ང་ཚོའི་ཤེས་རིག་ལས་ཁུངས་ནས་འདི་འདྲའི་གནས་ཚུལ་འདི་ཚོ་འགྲེམས་སྤེལ་བྱེད་དགོས་རྒྱུ་མཚན་གཙོ་བོ་འདི་མ་འོངས་པ་གཞོན་སྐྱེས་མང་པོ་ཞིག་ལ་ད་མིག་དཔེ་བསྟན་དགོས་ཡས་ཀྱི་གནས་ཚུལ་ཅིག་ཆགས་ཀྱི་ཡོད་དུས། བསོད་ནམས་བཟང་མོ་འདྲ་བོ་ད་ ད་ལྟའི་ཆ་ནས་ང་ཚོའི་གི་ཤེས་རིག་སློབ་ཡོན་བ་ལ་སློབ་ཕྲུག་1000་ལྷག་ལྷག་ཅིག་ཡོད། ང་ཚོའི་སློབ་ཡོན་ཕུལ་བསྡད་ཡོད་རེད། དེ་འདྲའི་འདྲ་བོ་མང་པོ་ཅིག་བསོད་ནམས་བཟང་པོ་འདྲ་བོ་མང་པོ་ཅིག་ཡོང་ན་བསམ་ནས་ང་ཚོའི་གི་རེ་བ་བཅངས་ནས་ཨ་ནི་གནས་ཚུལ་འདི་སྤེལ་བ་ཡིན། དེ་ནས་ད་རེས་བོད་རིགས་སློབ་མ་བསོད་ནམས་བཟང་མོ་ལགས་སུ་རྒྱ་གར་གྱི་མཐོ་རིམ་སློབ་གྲྭ་ཆེན་མོ་དེ་ནས་རྒྱ་གར་གྱི་སློབ་མ་མང་པོའི་དཀྱིལ་ནས་གསོ་བའི་སྨན་པའི་རྒྱུགས་སྤྲོད་ཆེན་མོའི་ཐོག་རྩེ་ཕུད་ཀྱི་གྲུབ་འབྲས་ཐོན་པ་ཙམ་དུ་མ་ཚད་གསེར་གྱི་རྟགས་མ་ཐོབ་པ་དེའི་རྒྱུ་མཚན་ག་རེ་ཡིན་པའི་སྐོར་བཅར་འདྲི་ཞུ་སྐབས་སུ། གཙོ་བོ་ང་རང་ཆུང་ཆུང་ནས་ཨ་ནི་གསོ་བའི་སྨན་པ་རང་བྱེད་ཡག་གི་དམིགས་ཡུལ་ཡོད། ཨ་ནི་སྤྱིར་བཏང་ཞུས་པ་ཡིན་ན་གསོ་བའི་སྨན་པའི་སློབ་སྦྱོང་བྱེད་ར་ཨོ་ཙི་ཁག་པོ་ཡོད་རེད། དཀའ་ལས་ཨོ་ཙི་རྒྱག་དགོས་རེད། ཡིན་ནའི་ད་དམིགས་ཡུལ་དང་སློབ་སྦྱོང་འདི་ཨ་ནི་ད་ག་རང་ང་རང་གི་དམིགས་ཡུལ་དང་ཨ་ནི་ཨིན་ཊ་རེ་སི་དང་ཚང་མ་ཡོད་དུས་འདི་ལ་ཨ་ནི་ད་དཀའ་ལས་འཕྲད་པ་ཡིན་ནའི་ཨ་ནི་གདོང་ལེན་བྱས་བྱས་ཨ་ནི་མདུན་སྐྱོད་འགྲོ་ཡ་ཅིག་ཡོད་ར། ཨ་ནི་མཉམ་དུ་ང་ཚོ་ད་སློབ་ཕྲུག་གཞན་པའི་ཁྲོད་ནས་ཨ་ནི་རྒྱུན་དུ་ཨ་ནི་རེ་གུ་ལར་ཡོང་ཡ་དེ་དཔེ་གལ་ཆེན་པོ་ར། ཨ་ནི་ད་རིང་ད་རྒན་ལགས་ཀྱིས་ལབ་སྐྱོར་བྱོས་ར། འོ་འདི་ད་ག་རང་ཨ་ནི་དགོང་དག་བསྐྱར་སྦྱོང་བྱེད་ཐུབ་ཡ་བྱས། ཨ་ནི་མཉམ་དུ་ཨ་ནི་ད་ང་ཚོ་ད་ཉི་མ་གཅིག་གཉིས་ཡོད་འཐུས་ཤོར་ཕྱིན་པ་ཡིན་ན་ཡོད་དཔེ་ཁྱད་པར་ཆེན་པོ་བཟོས་འདུག་ར་ཡ། ཨ་ནི་སོང་ཙང་ཨ་ནི་དུས་རྒྱུན་དུ་ཨ་ནི་རང་སྦྱོང་བྱས་ཨ་ནི་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་མཉམ་དུ་ཨ་ནི་ཊའིམ་མེ་ནེ་ཇི་མེན་ཊི་བྱེད་དགོས་ར་ཡོད་གལ་ཆེན་པོ་ཨ་ནི་ང་རང་ངོས་ནས་ཨ་ནི་ངོས་འཛིན་བྱེད་ཀྱི་ཡོད་ཞུ་ཡ་ཡིན། ཐའེ་ཝན་ཞིན་ཙུང་མཐོ་སློབ་ཏུ་བོད་རིག་པ་སློབ་ཚན་ཁྲིད་འཆར་ཡོད་འདུག་ཟླ་འདི་གི་སྤྱི་ཚེས་16་ཉིན་ཐའེ་ཝན་ཞིན་ཙུང་མཐོ་སློབ་ཀྱི་བོད་རིག་པ་ཞིབ་འཇུག་ལྟེ་གནས་ཁང་དུ་འབྱུང་འགྱུར་སློབ་གྲྭ་དེ་གི་ཆོས་ལུགས་དང་རིག་གཞུང་སྡེ་ཚན་འོག་བོད་རིག་པ་དང་བོད་བརྒྱུད་ནང་བསྟན་གྱི་སློབ་ཚན་ཁྲིད་ཐབས་ཀྱི་འཆར་གཞི་དང་དེ་དང་འབྲེལ་བའི་དགེ་རྒན་བསྐོ་ཚུལ་དང་སློབ་ཚན་འཇོག་ཚུལ་སྐོར་གྱི་བགྲོ་གླེང་ཚོགས་འདུ་ཞིག་ཚུགས་ཡོད་པ་དང་། ཚོགས་འདུ་དེར་ཆེད་དུ་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་གདན་འདྲེན་ཞུས་ཡོད་འདུག་སྐབས་དེར་བགྲོ་གླེང་ཚོགས་འདུ་ལ་སློབ་གྲྭ་ཚོ་གི་འཆར་གཞི་ཡོད་པ་ལྟར་མ་འོངས་ཞིབ་འཇུག་སློབ་མ་གི་སློབ་ཚན་དུ་བོད་ཡིག་རྨང་གཞི་སྐོར་དང་བོད་བརྒྱུད་ནང་བསྟན་གྱི་དཔེ་ཆ་ངོ་སྤྲོད། བོད་བརྒྱུད་ནང་བསྟན་དང་འབྲེལ་བའི་སློབ་ཚན་གང་དང་གང་འཇོག་དགོས་པ། དེ་བཞིན་སློབ་ཚན་ཁྲིད་གཞི་ལ་བོད་ཀྱི་དགེ་བཤེས་གདན་འདྲེན་ཞུ་ཚུལ་བཅས་ཀྱི་སྐོར་གོ་བསྡུར་གནང་འདུག་ཚོགས་ཞུགས་པ་རྣམས་སློབ་གྲྭ་དེ་གི་སློབ་སྤྱིའི་ཡིག་ཚང་དུ་བཅར་ཏེ་གནས་ཚུལ་དེ་དག་སྙན་སྒྲོན་ཞུས་པ་ལ། སློབ་སྤྱི་ནས་ཐུགས་དགྱེས་ཚོར་ཆེན་པོས་རྒྱབ་སྐྱོར་མཐའ་གཅིག་ཏུ་ཞུ་རྒྱུ་དང་། དེ་ནི་ཐའེ་ཝན་གྱི་མཐོ་སློབ་ཁག་ཏུ་ཐེངས་དང་པོ་ཆགས་ཀྱི་ཡོད་ཅེས་གསུངས་ཡོད་པའི་གནས་ཚུལ་ཡོད་པ་རེད། མ་སུ་རིའི་བོད་ཁྱིམ་སློབ་གྲྭ་གི་མགྲོན་ཤག་ཚེ་རིང་དོན་ལྡན་གླིང་གསར་འཛུགས་ཀྱི་བརྒྱུད་རིམ་དང་མཐུན་རྐྱེན་སྐོར་གསར་འགོད་པ་བློ་བཟང་ལགས་ཀྱིས་སྙན་སྒྲོན་གནང་གི་རེད། མ་སུ་རི་བོད་ཁྱིམ་སློབ་གྲྭའི་མགྲོན་ཤག་ཚེ་རིང་དོན་ལྡན་གླིང་ནི་ལོ་ངོ་20་ལྷག་གི་རིང་བོད་ཁྱིམ་སློབ་གྲྭ་སྲིད་ཇུས་སྒྲུབ་མཁན་རྣམས་ལ་ཚེ་མཇུག་ཏུ་འཚོ་གོས་གནས་མལ་ལ་དཀའ་ངལ་མི་འཕྲད་པའི་ཆེད་དང་། ལྷག་པར་དུ་ལོ་མང་རིང་སྲིད་ཇུས་རྣམ་དག་སྒྲུབ་པ་བཀའ་དྲིན་གསོབ་ཆེད་དུ་སློབ་གྲྭའི་ངོས་ནས་ཕྱི་ལོ་2000་ལོ་ཨར་ལས་འགོ་འཛུགས་དང་ཕྱི་ལོ་2003་ལོར་དངོས་སུ་གསར་འཛུགས་བྱས་ཡོད་འདུག། 2002་གི་ལོ་ཁང་པ་དེ་ཚར་བ་རེད། 2003་གི་ལོ་ཡ་ཨ་ནི་ང་ཚོ་ཁང་པ་དེ་རྩིས་སྤྲད་བྱས། ད་ལྟ་མི་ཚང་བཞི་བཞི་གྲངས་ཤིག་ཡོད་རེད། འོ་དུས་སུ་རེད་མ་གཏོགས་ཤིག་གཞན་དམིགས་བསལ་གྱི་ང་ཚོ་ལ་ད་ནི་ང་ཚོ་འདི་བ་ཡ་མི་ད་གཞུང་གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བྱིན་རླབས་སྐུ་དྲིན་དང་ཡང་སྒོས་ཁྱིམ་ཚང་གཞུང་གི་སྐུ་དྲིན་གྱིས་ཨ་ནི། ང་ཚོ་བསྡད་ས་ཡག་ག་ཞིག་ཡོད་རེད། ཁང་པ་སྐྱིད་པོ་ཡོད་རེད། ཁང་པ་མི་ཚང་མི་གཉིས་བསྡད་ས་ཡོད་རེད། མི་གཅིག་བསྡད་ས་ཡོད་རེད། ད་ནང་བཞིན་གཅིག་གི་མི་ཚང་བཞི་བཞི་ར་ནང་ལ་ཡ་དཔེ་ཡག་པོ་ཡོད་རེད། ནི་ཆུ་དང་གློག་དང་གང་ག་ལ་ཕི་རི་རེད། མགྲོན་ཤག་སྡོད་ཁང་འདིར་བོད་ཁྱིམ་སློབ་གྲྭ་ནས་བགྲེས་ཡོལ་ཞུས་པའི་དགེ་རྒན་དང་མ་བྱན། ཁ་ལོ་བ། ཕ་ཚབ་དང་མ་ཚབ་བཅས་ཁྱོན་བགྲེས་ཡོལ་བ་52་ཙམ་ཡོད་པ་རྣམས་ལ་བོད་ཁྱིམ་སློབ་གྲྭའི་ངོས་ནས་མགྲོན་ཕོགས་དང་སྡོད་ཁང་། ཆུ་དང་གློག་སོགས་ཀྱི་མཐུན་རྐྱེན་ཧ་ཅང་ཡག་པོ་ཡོད་རེད་ཅེས་ཚེ་རིང་དོན་ལྡན་གླིང་གི་དོ་དམ་པ་བྱམས་པ་ཆོས་འབྱོར་ལགས་ནས་ངོ་སྤྲོད་གནང་གི་འདུག། མཐུན་རྐྱེན་དཔེ་འདྲ་ཅིག་ཡག་པོ་འདུག། ད་རྒན་ཕོགས་ཡོད་རེད་བ། དེ་ལ་སོ་སོ་གི་པེན་ཤིན་ཡོད་རེད། ཨ་ནི་པེན་ཤིན་འདི་གི་ཁ་ལག་ཟ་ཡ་དང་དེ་ཚོ་པུ་ར་སོ་སོ་འགྲོ་སོང་བཏང་དགོས་རེད། གཞན་པ་སྨན་རིན་ལ་སོགས་པ་ཆུ་རིན་གློག་རིན་བསྡད་ས་ག་རེ་ཡིན་ནའི་ཚང་མ་ཕི་རི་རེད། དེ་ལ་ད་ཅིག་ག་གེ་འགྲོ་སོང་བཏང་དགོས་མ་རེད། བགྲེས་ཡོལ་བ་ཚེ་བརྟན་ལགས་ནས་བགྲེས་ཡོལ་ཁང་དེ་ད་ལྟའི་ཕྱི་ནང་གི་གནས་བབ་འདི་འདྲ་ཡོད་པ་ནི། དེ་སྔོན་བོད་ཁྱིམ་སློབ་གྲྭའི་ནང་ལོ་ངོ་20་ལྷག་གི་རིང་གཟེངས་སུ་ཐོན་པའི་ཞབས་ཕྱི་ཞུས་མྱོང་བའི་དགེ་ལས་ཤ་སྟག་ཡིན་པ་དང་། གཙོ་བོ་གོང་ས་མཆོག་དང་དེ་བཞིན་བོད་ཁྱིམ་སློབ་གྲྭའི་ཐུགས་རྗེ་བཀའ་དྲིན། སོ་སོའི་ངོས་ནས་ཀྱང་ལས་ཀ་ཧུར་ཐག་བགྱིས་པའི་འབྲས་བུ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་ཅེས་ངོ་སྤྲོད་གནང་གི་འདུག། ད་མི་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ང་འགྲོ་མ་མྱོང་། དེ་ལས་བོད་ནང་ལོགས་ད་ལོ་ངོ་20་ཙམ་ཞིག་རྒྱ་མིའི་ལས་ཁུངས་ནང་ལས་བྱེད་བསྡད་པ་ཡིན། དེ་བརྒྱུད་དེ་འདིའི་ཆ་རྐྱེན་དང་ད་རྒྱ་མིའི་སྒྲུང་འདི་བཤད་བྱེད་དུས་འདི་དཔེ་ག་ལ་ཕྱི་ནང་ལ་ལོག་ནས་འདི་ནང་ལ་ཡིན་ན་གང་ཅི་གང་ཅིའི་ཐོག་ལ་ཡག་པོ་དང་ད་མི་ཚེ་དཔེ་དེ་དོན་དང་ལྡན་པར་བྱེད། སྐྱབས་མགོན་རིན་པོ་ཆེ་ཕེབས་དུས་ཡིན། ང་བཀའ་སློབ་གནང་སོང་། ང་དེ་དུས་དེ་ཞབས་ཕྱི་ཞུས་བསྡད་པ་ཡིན། དགོན་པའི་ནང་ལ། དེ་དུས་ཁྱེད་རང་ཚོ་གི་མི་ཚེ་དོན་ལྡན་པར་གསུངས་པ་དངོས་གནས་དྲང་གནས་ད་འདི་ཅེས་བྱ་ཙམ་ལ་དགའ་འོས་ཤིག་འདུག། ཨ་ནི་འཛམ་བུ་གླིང་ཆེན་ང་ཧམ་པ་ཟེར་གི་མི་འདུག། ཕལ་ཆེར་ད་འདི་ལས་སྐྱིད་པ་ཕལ་ཆེར་ཁག་པོ་རེད་བསམ་པ་རེད་འདུག། ང་རང་བསམ་ཚུལ་ཞུས་པ་ཡིན། འོ་འདིར་ཞུ་ཡས་ཡིན། སྡོད་ཁང་འདི་ཡི་འབྲེལ་ཡོད་བ་ཁ་ཤས་ནི་དགེ་རྒན་དང་འགའ་ཤས་ཤིག་ནི་ཕ་ཚ་དང་མ་ཚ་སོགས་ཡིན་པས། སློབ་མ་མང་པོ་ཞིག་ལ་སློབ་ཁྲིད་དང་ཞབས་ཞུ་ཞུ་མྱོང་ཡོད་པར་བརྟེན། ད་ལྟའི་ཆར་འཛམ་གླིང་ཤར་ནུབ་གང་ས་ནས་སློབ་ཟུར་མང་པོ་ཞིག་གིས་དངོས་སུ་ཐུག་འཕྲད་དང་ཁ་པར་གྱི་འབྲེལ་བ་ཆད་མེད་གནང་མུས་ཡིན་པ་རེད་འདུག། སོ་སོའི་ངོས་ནས་ད་ག་འདྲ་ཧུར་ཐག་ཧུར་ཐག་བྱས། སྤུ་གུ་ཚོ་གི་ཕ་མ་རང་བརྩིས་ནས། སྐྱེས་པའི་ཕ་མ་དེ་མ་རེད། དེ་ལས་བསྐོས་པའི་ཕ་མ་བརྩིས་ནས་ད་ལྟ་བར་དུ་ད་འབྲེལ་བ་ཡག་པོ་ཡོད། དེ་སོང་ཙང་ད་ང་རའི་ལས་ཀ་བྱས་པ་དེ་ད་གང་ཅི་དགའ་འོས་ཅིག་དང་། སེམས་པ་གང་ཅི་སྐྱིད་པོ་ཅིག་དང་། ཨ་ནི་འདུག་བྱས་ད་ལྟ་བར་དུ་སྐྱེལ་ཡོང་ཐབས་ནས་ད་དེ་ལས་ལོ་ཕལ་ཆེར་ཕྲུ་གུ་བདུན་དྲུག་པ་རེད། ཚེ་རིང་དོན་ལྡན་གླིང་འདིར་བོད་ཁྱིམ་སློབ་གྲྭའི་ནང་ཞབས་ཕྱི་ལོ་20་དང་། རང་ལོ་60་སོན་པ་རྣམས་ལ་བགྲེས་ཤག་གི་ཐོབ་ཐང་རག་གི་ཡོད་ཅིང་། འབྲེལ་ཡོད་བ་དོ་བདག་རང་ཉིད་སྡོད་རིང་ནང་མི་ཚང་མ་མཉམ་དུ་སྡོད་ཆོག་གི་ཡོད་ནའང་། དོ་བདག་རང་ཉིད་གནས་སྤོས་དང་སྐུ་གྲོངས་པ་སོགས་བྱུང་ཚེ་ནང་མི་བུ་རྒྱུད་སུ་གཅིག་ལ་བགྲེས་ཤག་གི་ཐོབ་ཐང་རག་གི་མེད་པ་རེད་འདུག། འབྲེལ་ཡོད་བ་ཕལ་ཆེ་བ་ཤེས་ཡོན་གྱི་ཁོར་ཡུག་ནང་མི་ཚེ་སྐྱེལ་བ་དེ་རྒྱུན་ལྡན་ནས་ཕན་ཚུན་བར་བསམ་ཤེས་དང་འཆམ་མཐུན་ངང་གནས་ཀྱི་ཡོད་པ་རེད་འདུག། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྒྱ་ནག་གི་མ་རྩ་འཛུགས་རྒྱུ་གི་རེ་བ་མེད་དེ་ཨབ་གྷ་ནི་སི་ཐན་གྱི་ཐ་ལི་བན་གཞུང་ནས་བསྟན་པའི་གི་སྐུ་བརྙན་ཉམས་གསོ་བྱེད་འཆར་ཡོད་འདུག། ཨེ་ཕི་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ཡིན་ན། ཨབ་གྷ་ནི་སི་ཐན་ཡུལ་ནང་སྔ་ལོ་སྤྱི་ཟླ་8་པ་ནས་བཟུང་དམངས་གཙོ་ལམ་ལུགས་ལྡན་པའི་གཞུང་མགོ་རྟིང་བསློགས་ཏེ་ཁ་ཆེ་ལྟ་བ་མཁྲེགས་པོ་འཛིན་མཁན་ཐ་ལི་བན་གྱིས་སླར་ཡང་དབང་འཛིན་བྱས་ཡོད་ཀྱང་། ཡུལ་དེ་བཞིན་ལོ་ངོ་མང་པོ་གི་རིང་ནང་ཁུལ་དམག་འཁྲུག་དང་འཇིགས་སྐུལ་དྲག་སྤྱོད་ལ་སོགས་པ་གི་ཟིང་ཆ་འོག་རང་བྱུང་གཏེར་ཁ་གི་ཕྱུག་པོ་ཡོད་ཀྱང་དེ་ལ་གཞིགས་པའི་བེད་སྤྱོད་གཏོང་མ་ཐུབ་པར་ལུས་ཡོད་པ་རེད་ལ། དེའི་རྗེས་སུ་ཨ་རིའི་ངོས་ནས་ཀྱང་མཐུན་འགྱུར་རོགས་རམ་གནང་རྒྱུ་སོགས་གང་འཚམ་མཚམས་འཇོག་བྱས་པ་སོགས་ཀྱི་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་འཕྲད་པའི་ཁར། ད་ཆ་རྒྱ་ནག་དང་མཉམ་འབྲེལ་བ་སྲ་བརྟན་བྱེད་བཞིན་ཡོད་འདུག་ལ། ལྷག་པར་དུ་སྔ་ལོ་ཐ་ལི་བན་གྱིས་འཛིན་སྐྱོང་བྱེད་རྒྱུ་འགོ་བཙུགས་མ་ཐག་འབྲེལ་ཡོད་དཔོན་རིགས་ཁག་ཅིག་རྒྱ་ནག་ལ་འཚམས་འདྲིར་བསྐྱོད་ཡོད་པ་དང་། ད་ཆ་ཡུལ་དེའི་ནང་ཡོད་པའི་བསྟན་པའི་གི་སྐུ་བརྙན་ཉམས་གསོ་བྱ་རྒྱུ་ལ་རྒྱ་ནག་གི་མཐུན་འགྱུར་དང་དེ་ལ་གཞིགས་པའི་བསྟན་པའི་གི་སྐུ་བརྙན་ཆགས་ཡུལ་གྱི་ས་ཁུལ་དུ་ཟངས་ཀྱི་གཏེར་ཁ་སྔོག་འདོན་དང་འབྲེལ་བའི་ལས་དོན་ཐོག་རྒྱ་ནག་གི་མ་རྩ་འཛུགས་རྒྱུ་གི་ལས་གཞི་བསྐྱར་གསོ་ཡོང་ཐབས་བྱེད་བཞིན་ཡོད་འདུག། ཨུ་རུ་སུའི་ཆེད་ལས་པ་རྣམ་པས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གདན་ས་གྲྭ་ཚང་ཁག་གི་དགེ་འདུན་པ་ཁག་ཅིག་ལ་ཐུགས་དམ་ཉམས་བཞེས་བྱ་སྐབས་ཁྲུས་རས་བཀོལ་སྤྱོད་བྱེད་སྟངས་ཀྱི་ཐོག་སྦྱོང་བརྡར་གནང་བ་དེ་ཕན་ཐོགས་ཆེན་པོ་བྱུང་གི་ཡོད་འདུག། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་22་ནས་དབུ་འཛུགས་ཀྱིས་དུས་ཡུན་བདུན་ཕྲག་གཅིག་གི་རིང་། ཨུ་རུ་སུ་ཆེད་ལས་མི་སྣ་ཁག་ཅིག་གིས་རྒྱ་གར་ལྷོ་ཕྱོགས་སྦེལ་ཀུ་པེ་གཞིས་ཁོངས་ཀྱི་སེ་ར་བྱེས་སྨད་གཉིས་དང་བཀྲ་ཤིས་ལྷུན་པོ། དེ་བཞིན་ཧོན་སུར་རྒྱུད་སྨད་གྲྭ་ཚང་བཅས་གྲྭ་ཚང་ཁག་བཞིའི་དགེ་འདུན་པ་10་ཙམ་ཞིག་ལ་ཐུགས་དམ་ཐོག་ཉམས་ཞིབ་བྱེད་སྐབས་གཙོ་བོ་ཀླད་པའི་བྱེད་ལས་བརྟག་ཐབས་དང་། ལུས་པོའི་ཚ་དྲོད་འཇལ་བ་དང་དེ་བཞིན་པགས་པའི་ནང་འཚོ་རླུང་ཡོད་མེད་བརྟག་དཔྱད་གནང་བ་བཅས་ཁྱོན་འཕྲུལ་ཆས་འདྲ་མིན་ཁག་གསུམ་བཀོལ་སྤྱོད་བྱེད་སྟངས་ཐོག་སྦྱོང་བརྡར་གནང་བཞིན་པ་རེད་འདུག། EGG ལབ་ཡ་དེ་གི་ཨ་ནི་ང་ཚོ་ཀླད་པའི་གི་པགས་པའི་ནང་ལ་ད་ཀླད་པའི་གི་བྱ་བ་ཀླད་པའི་གི་ཨ་ནི་བྱེད་ལས་ག་འདྲ་ཞིག་མར་འགྲོ་དགོས་མིན་ཅིག་རེད་ཤག། ཨ་ནི་དེ་ད་ལྟ་དེ་ཐེར་མོ་གྷ་ར་ཕི་ལབ་ཡ་དེ་གི་ཨ་ནི་གཟུགས་པོའི་གི་ད་དྲོད་ཚད་ཨ་ནི་འགྱུར་བ་ག་འདྲ་འགྲོ་དགོས་མིན་ཅིག་རེད་ཤག། ཨ་ནི་ད་རེ་ཌོ་མི་ཊར་དེ་གི་ད་གཙོ་བོ་ང་ཚོ་གཟུགས་པོའི་གི་ད་གཙོ་བོ་པགས་པའི་ནང་གི་ཨ་ནི་ཕྲ་ཕུང་དེ་གི་གཙོ་བོ་ཨ་ནི་ཨོག་སི་ཇན་འཚོ་རླུང་དེ་གི་དེ་ག་འདྲ་ཞིག་བཏང་གི་ཡོད་མེད་དེ་ནི་སྐོར་ཅིག་སྒང་ལ་ཏོག་ཙམ་འགྲོ་བསྡད་ཤག། སྦྱོང་བརྡར་འདིའི་སྐབས་གཙོ་བོ་གྲྭ་ཚང་ཁག་གི་བསླབ་པ་རྒན་གྲས་ཀྱི་དགེ་འདུན་པ་སྒོམ་ཉམས་ལེན་གནང་མཁན་ཁག་ཅིག་ལ། འཕྲུལ་ཆས་དེ་དག་བཙུགས་སྟངས་དང་བཀོལ་སྤྱོད་བྱ་སྟངས་ཀྱི་ཐོག་དགེ་འདུན་པ་རྣམས་ལ་སྦྱོང་བརྡར་གནང་བ་དང་གཞན་ཡང་ཐུགས་དམ་བཞུགས་པའི་གང་ཟག་དེ་དག་གི་ཕུང་པོའི་གནས་དམིགས་བསལ་བའི་ཐོག་པར་དང་བརྙན་པར་རྒྱབ་སྟངས་ངོ་སྤྲོད་གནང་བཞིན་པ་རེད་འདུག། ཡང་སྐུ་ཞབས་བསྟན་འཛིན་ལྷག་པ་ལགས་ནས་དེ་སྔོན་ཨུ་རུ་སུ་ནང་ཐུགས་དམ་ཉམས་ཞིབ་དང་འབྲེལ་བའི་སྦྱོང་བརྡར་གྱི་ཆེད་ཕེབས་པ་དང་མི་འདྲ་བར་ད་ལན་གྱི་སྦྱོང་བརྡར་དེ་ནི་ཐུགས་དམ་ཉམས་ཞིབ་དང་དངོས་སུ་འབྲེལ་བའི་གནད་དོན་ཞིག་ཆགས་ཡོད་པ་སོང་། ད་ལན་གྱི་སྦྱོང་བརྡར་དེ་ནི་ཕན་ཐོགས་ཆེན་པོ་བྱུང་ཡོད་སྐོར་གསུངས་གནང་གི་འདུག། ང་ཚོ་ཕ་གི་ལ་དབང་རྩའི་ཚན་རིག་ཁྲིད་ཡོད་རེད། ཀླད་པའི་གི་བྱེད་ལས་ག་འདྲ་ཡོད་མེད། ཨ་ནི་མདུན་འདབ་དང་ལྟག་འདབ་དང་ཨ་ནི་ཀླད་པའི་གི་ད་འདབ་མ་བཞི་ཚོ་ཡོད་ལ། ཁོང་ཚོ་ནང་ལ་བྱེད་ལས་ག་རེ་ཡོད་མེད། ཀླད་པའི་གི་བྱེད་ལས་གཙོ་བོ་ག་རེ་ཡོད་མེད་དེ་ནི་ཞིག་ཁྲིད་ཡ་མ་གཏོགས། ད་ལྟ་འདི་ལ་ང་ཚོ་གི་ཅིག་མི་གྲོངས་རྒྱུ་སྒང་ལ་རི་སར་ཆི་བྱས་པ་ནང་བཞིན་ང་ཚོ་ལ་ཁྲིད་མ་སོང་གི་ལ། ཨ་ནི་ཚུར་ཁོང་ཚོ་ཚུར་བས་ནས་ཡང་ང་ཚོ་ལ་ཧང་སང་གི་ཡང་ཤེས་བྱ་གསར་པ་མང་པོ་ཞིག་རག་ཡོད་འདུག་གི་ལ། ད་ལྟ་ཐེར་མོ་གྷ་ར་ཕི་དང་རེ་ཌོ་མི་ཊར་དང་ཨ་ནི་EGG་དངོས་སུ་ང་ད་སྐུ་ཞབས་གྲོངས་རྒྱུ་ཅན་ཐུགས་དམ་ལ་བཞུགས་པའི་སྐུ་གཟུགས་ཅིག་སྒང་ལ་ང་ཚོ་གིས་ད་དངོས་སུ་ལག་བསྟར་ག་འདྲ་ཞིག་བྱེད་དགོས་མེད་བྱས་པའི་རྗེས་ལ་ང་ཚོ་ལ་ད་གྲུབ་འབྲས་ལེན་ན་གྲུབ་དོན་ག་འདྲ་ཞིག་རག་ཡོད་མེད་ད་དེའི་དངོས་སུ་ཕ་གི་སྒང་ལ་ད་ལས་ཀ་བྱེད་བཞིན་པའི་སྒང་ལ་ཧ་གོ་འགྲོ་གི་ལ། ཕྱོགས་མཚུངས་སེར་བྱེས་དགེ་འདུན་པ་བློ་བཟང་ཕུན་ཚོགས་ལགས་ཀྱང་དེ་སྔོན་ཐུགས་དམ་ཉམས་ཞིབ་ཀྱི་སྦྱོང་བརྡར་ཆེད་དུ་ཨུ་རུ་སུ་ནང་ཕེབས་ཡོད་པ་དང་། སྐབས་དེ་དུས་ཨུ་རུ་སུ་ཚན་རིག་གི་ལྟ་གྲུབ་ཁག་དང་། འཕྲུལ་ཆས་འདྲ་མིན་དུ་མ་ཞིག་ངོ་སྤྲོད་བྱུང་ཡོད་ཀྱང་། སྐབས་དེ་དང་མི་འདྲ་བར་ད་ལན་གྱི་སྦྱོང་བརྡར་འདི་ལྟ་བུའི་ཐོག་ནས་བློ་སྐྱེད་དུ་མ་ཞིག་རག་ཡོད་པ་གསུངས་གནང་བྱུང་། ད་དེ་ཚུད་རེད་ཚུད་དུས་ཙམ་པ་ལ་ང་ཚོ་འཕྲུལ་ཆས་ཚང་མ་དེ་ཚུད་ཡོད་པ་བྱས། ཨ་ནི་ང་ཚོ་སོ་སོ་གི་ སྔོན་མ་སྦྱངས་བཞག་པ་དེ་ག་ལམ་སང་ཨ་ནི་ཞིབ་འཇུག་བྱེད་དུས་ཙམ་པ་ཞིབ་འཇུག་སྒང་ལ་བེད་སྤྱོད་བཏང་། ཨ་ནི་བེད་སྤྱོད་བཏང་། ཡང་ང་ཚོ་རྒན་ལགས་ཚོ་ད་ལྟ་འདི་ཕེབས་བསྡད་ཡོད་རེད། ཁོ་རང་ཚོ་ལ་སྐད་ཆ་དྲིས། ཨ་ནི་དེ་འདྲ་བྱེད་དུས་ཙམ་པ་ལ་ད་ལྟ་དཔེ་མི་སྲིད་ག་ལ་བར་སྔོན་མ་ལས་ཨ་ནི་ད་ལྟ་གི་དེ་རིང་ད་ལྟ་འདི་སྐབས་སུ་དཔེ་ག་རེ་ཟེར་དགོས་ཚགས་ཚུད་པ་འདྲ་བོ། ཨ་ནི་སློབ་སྦྱོང་མང་འདྲ་བོ་སློབ་ཆས་དེ་ནི་མང་འདྲ་བོ་དེ་འདྲ་རག་གི་འདུག་འོ་དེ་འདྲ་ཞུ་ཡིན། དེ་མཚུངས་ཨུ་རུ་སུ་ཆེད་ལས་པ་ཚོས་ཉེ་ཆར་མོན་གྷོ་འདོད་རྒུ་གླིང་དགའ་ལྡན་དང་འབྲས་སྤུངས་གཉིས་ཀྱི་དགེ་འདུན་པ་ཁག་ཅིག་ལ་ཡང་། དེ་མཚུངས་ཀྱི་སྦྱོང་བརྡར་གནང་བའི་མཐའ་མཇུག་ཏུ་ཕྱག་འཁྱེར་གནང་སྟེ་གང་ལྟར་སྦྱོང་བརྡར་དེ་གང་ལེགས་བྱུང་ཡོད་པ་རེད་འདུག་ད་ག་ནང་བཞིན་སྒོམ་དང་ཐུགས་དམ་ལ་བརྟག་དཔྱད་བྱེད་པའི་དེང་དུས་ཀྱི་འཕྲུལ་ཆས་འདྲ་བོ་མཚོན་པ་ཡིན་ན་ཡང་EEG་ཟེར་བ་དང་ཐར་མོ་གྷ་ར་ཕི་རེ་ཌི་ཡོ་མི་ཊར་འོ་དེ་ཚོ་དེ་འདྲ་ལ་སོགས་པ་ཡང་མང་པོ་ཞིག་བརྟག་དཔྱད་བྱེད་པའི་སྐབས་སུ་ག་འདྲ་བྱས་ནས་བཀོལ་སྤྱོད་བྱེད་དགོས་མིན་སྐོར་ལ་ཡང་སློབ་ཁྲིད་བྱེད་ཀྱི་ཡོད་པ་རེད་ལ། དེ་ཚོ་ཡང་ཅིག་གང་ལ་གང་འཚམ་ཅིག་ཨ་ནི་བཀོལ་སྤྱོད་བྱེད་སྟངས་དེ་ཤེས་ཀྱི་ཡོད་པ་རེད་ཞུ་བ་ཡིན། ད་ག་ནང་བཞིན་ད་སྒོམ་དང་ཐུགས་དམ་འདི་ལ་བརྟག་དཔྱད་བྱེད་ཡོང་བའི་སྐབས་སུ་སྒོམ་དང་ཐུགས་དམ་གྱི་སྐོར་ལ་བགྲོ་གླེང་དང་རང་ཉིད་ཀྱིས་ཡང་དེ་ལ་བསམ་བློ་མང་པོ་ཞིག་བཏང་དགོས་དུས་དེའི་སྐོར་ལ་ཡང་བག་ཆགས་ཡང་ཅིག་མི་དམན་པ་ཞིག་བཞག་གི་འདུག་ཞེས་ཞུ་བ་ཡིན། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་དང་ཚན་རིག་ཟུང་འབྲེལ་གྱི་ཐོག་ནས་སྐྱེ་འགྲོ་སྤྱི་ལ་ཕན་ཐོགས་སྒྲུབ་པའི་བཀའ་དགོངས་ལམ་སྟོན་དང་། ལྷག་པར་དུ་ཨུ་རུ་སུ་ཆེད་ལས་པ་ཚོ་ལ་ཐུགས་དམ་གྱི་ཐོག་ཉམས་ཞིབ་གནང་ཐུབ་པ་ཡིན་ན་ཡག་པོ་ཡོད་པའི་བཀའ་དགོངས་ལམ་སྟོན་ལྟར། ཨུ་རུ་སུ་ཆེད་ལས་པ་ཚོ་དང་ནང་པའི་དགོན་སྡེ་ཁག་གི་དགེ་འདུན་པ་ཟུང་འབྲེལ་གྱི་ཐོག་ནས་སྒོམ་སྒྲུབ་དང་ཐུགས་དམ་གྱི་ཐོག་ཉམས་ཞིབ་ཀྱི་ལས་གཞི་དབུ་འཛུགས་གནང་སྟེ། ད་བར་འདས་པའི་ལོ་3་ཙམ་གྱི་རིང་ཉམས་ཞིབ་གནང་བའི་ནང་། གཙོ་བོ་ཐུགས་དམ་ཞུ་མཁན་ཚོའི་ཕུང་པོའི་འགྱུར་འགྲོས་དེ་དམིགས་བསལ་བ་ཞིག་དང་ཡ་མཚན་ཞིག་ལ་ངོས་འཛིན་གནང་བཞིན་པ་རེད་འདུག་ལ། དེ་སྔོན་ཨ་རིའི་ཚན་རིག་པ་གྲགས་ཅན་རི་ཅར་ཌེ་ཝིད་སན་ཉམས་ཞིབ་ལྟེ་གནས་ཁང་དང་བོད་ཀྱི་སྨན་རྩིས་ཁང་། དེ་བཞིན་བདེ་ལེགས་སྨན་ཁང་བཅས་ཟུང་འབྲེལ་གྱི་ཐོག་ནས་ཐུགས་དམ་གྱི་ཐོག་ཉམས་ཞིབ་གནང་བཞིན་པའི་རུ་ཁག་དེའང་། ཕྱི་ལོ་2020་ལོ་ནས་བཟུང་གོང་ཞུས་ཨུ་རུ་སུ་ཆེད་ལས་པ་དང་། ནང་པའི་དགེ་འདུན་པའི་ཐུགས་དམ་ཉམས་ཞིབ་ཀྱི་རུ་ཁག་དང་མཉམ་ལས་གནང་རྒྱུ་དབུ་འཛུགས་གནང་སྟེ། ད་ཆ་ལས་འཆར་དེ་འགྲོ་མུས་ཡིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ལྡི་ལི་ལ་རྟེན་གཞི་བྱས་པའི་ཨ་མ་ཚིག་ཇ་ཁང་ནི་འཛམ་གླིང་ནང་སྐད་གྲགས་ཆེ་བའི་ཚིག་ཇ་ཁང་30་གི་ཁོངས་སུ་བདམས་སྒྲུག་བྱས་འདུག་གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདས་པའི་ལོ་ངོ་བཅུ་ཕྲག་དྲུག་ལྷག་རིང་བཙན་བྱོལ་ནང་བོད་མི་ལ་ལས་ཚོང་ལས་འདྲ་མིན་གཉེར་ཏེ་ད་ཆ་འབྱོར་ལྡན་གྱི་འཚོ་བར་རོལ་བཞིན་ཡོད་ཅིང་། རྒྱ་གར་ལྡི་ལི་བསམ་ཡས་གླིང་བོད་མིའི་གཞིས་སྒར་རམ་ཨེམ་ཊི་རུ་རྟེན་གཞི་བྱས་པའི་ཨ་མ་ཚིག་ཇ་ཁང་ཨ་མ་ཀེ་ཧྥེ་ནི་འཛམ་གླིང་ནང་སྐད་གྲགས་ཆེ་བའི་ཚིག་ཇ་ཁང་30་ཡི་ཁོངས་སུ་ཉེ་ལམ་འདེམས་སྒྲུག་བྱས་ཡོད་པ་རྒྱལ་སྤྱིའི་གསར་སྤེལ་ཁང་དཔལ་འབྱོར་དུས་བབ་ཀྱིས་བསྒྲགས་འདུག་པ་མ་ཟད། འདི་ནི་རྒྱ་གར་རྒྱལ་ཡོངས་ནས་འདེམས་སྒྲུག་བྱས་པའི་ཚིག་ཇ་ཁང་གཅིག་པུ་དེ་ཡིན་འདུག་ཚིག་ཇ་ཁང་གི་ཚོང་ལས་ནི་དེང་གི་འགྲོ་བ་མིའི་སྤྱི་ཚོགས་ཁྲོད་ཡར་ཐོན་གྱི་ཚོང་ལས་ཤིག་ལ་ངོས་འཛིན་གྱིས་ཕྱི་ལོ་2013་ལོར་བསྟན་འཛིན་ཐར་འདོད་ལགས་ཀྱིས་བོད་རིགས་ལ་གཙོ་བོ་དམིགས་ཏེ་ཐོག་མར་གསར་བཙུགས་གནང་བ་ཞིག་ཡིན་ན་ཡང་། ད་རེས་ཚིག་ཇ་ཁང་དེ་ལ་འདི་ལྟ་བུ་ཡི་ངོས་འཛིན་ཐོབ་པ་འདི་ནི་གཙོ་བོ་དཀའ་ངལ་ཁག་ལ་གདོང་ལེན་གྱིས་སྐུ་ལས་བསྐྱོན་པའི་འབྲས་བུ་ཡིན་པ་ཐར་འདོད་ལགས་ཀྱིས་ངོས་འཛིན་གནང་གི་འདུག་དུས་རབས་21་པའི་ནང་ཡར་ཐོན་གྱི་མི་རིགས་ཤིག་ཡོང་བར་དཔལ་འབྱོར་ནི་མེད་དུ་མི་རུང་བའི་དགོས་མཁོ་གཙོ་བོ་གྲས་ཤིག་ཡིན་ཞིང་། ཨ་མ་ཚིག་ཇ་ཁང་ཐོག་མར་གསར་འཛུགས་བྱས་པའི་སྐབས་ཁང་པ་ཐོག་བརྩེགས་གཅིག་ལས་མེད་ཀྱང་། ཕྱིས་སུ་རྒྱ་སྐྱེད་བཏང་སྟེ་ད་ལྟའི་ཆར་ཐོག་བརྩེགས་གསུམ་ཡོད་པ་དང་། རྒྱ་གར་ནང་གྲགས་ཆེ་བའི་གསར་སྤེལ་ཁང་རྒྱ་གར་གྱི་དུས་བབ། Times of India་ཡིས་2021་ལོའི་ལོ་མཇུག་ལ་ཚིག་ཇ་ཁང་དེ་ཉིད་ལ་ལྡི་ལི་ཁུལ་དུ་ཞོགས་ཟས་ཡག་ཤོས་ཀྱི་གཟེངས་བསྟོད་བྱ་དགའ་སྤྲད་འདུག་བྱ་དགའ་དེ་ཐོབ་དགོས་ཡ་ད་རྒྱུ་མཚན་འགྲོ་ངེས་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། ང་རང་ཚོ་དང་ཤོས་དེ་ང་རང་ཚོ་ཊིམ་གང་ག་གི་ལོ་མང་པོ་ཅིག་དཀའ་ལས་བརྒྱབ་པའི་གི་འདི་ནང་བཞིན་ང་ཚོ་དུས་ཚོད་ག་དུས་ཡོད་པ་ཡིན་ནའི་ང་རང་ཚོ་ཞལ་ལག་དང་ཀོ་ཧྥི་དང་གསོལ་ཇ་གང་ག་ལོ་ལ་ང་ཚོ་གི་སྤུས་ཚད་ཡག་པོ་དང་བྲོ་བ་ཡག་པོ་ཞིག་ཐོན་ཡས་ཀྱི་ཤུགས་ཆེ་ང་ཚོ་རྒྱག་བསྡད་ཀྱི་ཡོད། ཨ་མ་ཚིག་ཇ་ཁང་གི་ཁྱད་ཆོས་གཙོ་བོ་ཞིག་ནི་ཞལ་ལག་དང་ཚིག་ཇ་སོགས་ཀྱི་སྤུས་ཚད་ཡག་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་མང་ཚོགས་ཀྱིས་དགའ་མོས་གནང་གི་ཡོད་པ་ཐར་འདོད་ལགས་ཀྱིས་གསུངས་ཤིང་། ད་སྐབས་ཚིག་ཇ་ཁང་དེ་ཉིད་དུ་བཟའ་བཏུང་བྱེད་མཁན་ཧ་ཅང་གི་མང་དྲགས་པའི་དབང་གིས་ཕྱི་རུ་བང་སྒྲིག་དགོས་པའི་གནས་སུ་གྱུར་འདུག་ལ། དེའི་ནང་ཕེབས་མཁན་95%་ཙམ་རྒྱ་གར་བ་ཡིན་འདུག་ཅིང་། ཚིག་ཇ་ཁང་དེའི་ནང་ཐེངས་དང་པོ་ཕེབས་མཁན་ཨ་མུ་ན་ལགས་ཀྱིས་ཨ་མ་ཚིག་ཇ་ཁང་གི་ཕྱི་ནང་བཟོ་བཀོད་དང་ཞལ་ལག་སོགས་ཀྱི་ཐད་བསྔགས་བརྗོད་ཞེ་དྲག་གནང་གི་འདུག། It's great, the food is amazing. ཨ་མ་ཚིག་ཇ་ཁང་གི་མཚན་སྙན་སྐོར་ངོས་ཀྱི་རོགས་པ་མང་པོ་ཞིག་གི་བརྒྱུད་ནས་གོ་ཐོས་བྱུང་བས། དེ་རིང་དངོས་སུ་འདི་ལ་བཟའ་བཏུང་བྱ་རྒྱུ་ཡི་གོ་སྐབས་བྱུང་། ངོས་ཀྱིས་སྣ་འཛོམས་ལྡན་པའི་ཚིག་ཇ་ཁང་དེ་ཉིད་ཀྱི་དམིགས་བསལ་ཞོགས་ཇ་ཞིག་བཟས་པས་ཧ་ཅང་གི་ཞིམ་པོ་བྱུང་ཞེས་འགྲེལ་བརྗོད་གནང་བྱུང་། ཡང་ཚིག་ཇ་ཁང་དེའི་ནང་ཡང་ནས་ཡང་དུ་ཕེབས་གནང་མཁན་རྒྱ་གར་བ་བ་ཇི་ར་ལགས་ཀྱིས། And I love the fries. They are super delicious. They are super good. ངའི་རོགས་པ་སུ་ཡིན་ནའི་ངེས་པར་དུ་འདིར་ཡོང་དགོས་པ་ཞིག་མཐོང་གི་འདུག། དམིགས་བསལ་གྱི་ཇ་ཁང་འདི་ཡི་ཚིག་ཇ་ཧ་ཅང་གི་ཡག་པོ་ཡོད་པ་བསྔགས་བརྗོད་གནང་སོང་། ཡང་དེ་དང་ཕྱོགས་མཚུངས་ལྡི་ལི་བསམ་ཡས་གླིང་བོད་མིའི་གཞིས་སྒར་ཁུལ་དུ་དེང་སྐབས་ཚིག་ཇ་ཁང་དང་ཟ་ཁང་སོགས་ཚོང་གཉེར་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་ཡོངས་གྲགས་ཡིན་པའི་ཁར། ས་ཁུལ་འདིར་རྒྱ་གར་བ་ཧ་ཅང་མང་པོ་ཡོང་གི་ཡོད་པས། ཟ་ཁང་ཕལ་ཆེ་བའི་ཁ་ཕྱོགས་ཀྱང་ རྒྱ་གར་བའི་དགོས་མཁོ་ལ་གཞིགས་ཏེ་མཐུན་རྐྱེན་བསྐྲུན་བཞིན་ཡོད་འདུག་ལ། ཨ་མ་ཚིག་ཇ་ཁང་གི་སྦྱིན་བདག་བསྟན་འཛིན་ཐར་འདོད་ལགས་ཀྱིས། འདི་ལྟ་བུ་ཡི་ཚོང་ལས་ལ་གཙོ་བོ་དབྱིངས་དང་ངང་རྒྱུད་རིང་པོ་དགོས་གལ་ཆེ་བའི་སྐོར་འགྲེལ་བརྗོད་གནང་གི་འདུག་ཁ་ལག་ཚང་མ་ང་རང་འདོད་པ་མང་པོ་ཡོད། ཡག་པོ་བྱས། ཁ་སི་ཊ་མར་ལ་སྐྱིད་པོ་བྱས། འདི་ཚང་མ་གི་འོང་འདི་རང་ངེད་ཀྱི་རེད་བསམ་གི། གཞན་ཡང་ད་ཆ་ཨ་མ་ཚིག་ཇ་ཁང་ནི་བཙན་བྱོལ་བོད་མིའི་ཁྲོད་དུ་དུས་ཚོད་ཐུང་ངུ་ཞིག་གི་ནང་ལམ་ལྷོང་ཆེ་བའི་ཚོང་ལས་ཡག་ཤོས་གྲས་ཤིག་ཡིན་པ་ཡིད་ཆེས་བྱེད་ཀྱི་ཡོད་པ་དང་། ད་ལྟའི་ཆར་ཚོང་ལས་ཁང་དེ་ཡི་ལས་གཞི་རྒྱ་སྐྱེད་དུ་གཏོང་མུས་ཡིན་པའི་ཁྲོད། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་དུ་ཚིག་ཇ་ཁང་དེ་ཉིད་ཀྱི་ཡན་ལག་ཅིག་གསར་འཛུགས་ཟིན་འདུག་པ་མ་ཟད། འབྱུང་འགྱུར་རྒྱ་གར་གྱི་ས་ཁུལ་གཞན་ཁག་ཏུ་ཡང་གསར་འཛུགས་བྱ་འཆར་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ཡིན། ཨ་རིའི་རྩོམ་པ་པོ་ཞིག་གིས་བོད་ནང་བསྐྱོད་པའི་ཟིན་ཐོ་དེབ་གཟུགས་སུ་བསྟན་ཡོད་ཅིང་། 1995་ལོ་ལ་བོད་དུ་བསྐྱོད་པ་འདི་དམིགས་བསལ་གྱི་མྱོང་ཚོར་ལྡན་པ་ཞིག་དང་། ཁོང་སྒེར་གྱི་མི་ཚེའི་ནང་དུ་ཆ་མཚོན་ན། མི་ཚེའི་ལྟ་ཚུལ་གྱི་ཆ་ནས་འགྱུར་བ་གི་དཀྱོག་མཚམས་ཁྱད་པར་བ་ཞིག་ཆགས་ཡོད་པ་འགྲེལ་བརྗོད་གནང་འདུག་གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། I felt very powerful. I felt like མི་ཚེར་དོན་སྙིང་གསར་པ་དང་སྙིང་སྟོབས་ཆེ་རུ་སོང་བའི་ཚོར་སྣང་བྱུང་བ། བོད་ནང་བསྐྱོད་པའི་ཟིན་ཐོ་དེབ་གཟུགས་སུ་བཀོད་མཁན་རྩོམ་པ་པོ་འབུམ་རམས་པ་ཇིམ་གོ་ཌར་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཇིམ་གོ་ཌར་ལགས་ནི་1995་ལོར་འཛམ་གླིང་འདི་དྲ་རྒྱའི་དུས་རབས་མ་ཆགས་པའི་དུས་སུ། ཁོང་རང་ལོ་ངོ་30་ཙམ་ཡིན་པའི་གཞོན་པ་དར་མ་ཅིག་རྒྱ་གར་དང་བལ་ཡུལ་བརྒྱུད་ནས་བོད་ནང་བསྐྱོད་དེ། སེམས་ཁམས་ཀྱི་དཀའ་ངལ་ཆུང་དུ་སོང་ནས་སེམས་ཤུགས་དང་སྙིང་སྟོབས་འཕར་མ་སྐྱེས་ཤིང་། སྔར་བྱུང་མྱོང་མེད་པའི་མྱོང་བ་དམིགས་བསལ་ཅན་ཞིག་བྱུང་ཡོད་པ་འདི་དག་ཧི་མ་ལ་ཡ་རི་སར་ཆི་ཞེས་པའི་ཕྱག་དེབ་ནང་བཀོད་དེ་ཉེ་ལམ་འདོན་སྤེལ་གནང་ཡོད་པ་རེད། What affected me the most, honestly, I think, were the people that I met, and especially other travelers. དེ་དུས་བོད་ནང་བསྐྱོད་དེ་སེམས་ནང་འགུལ་སྐྱོད་ཆེ་ཤོས་འདི་བོད་ནང་གི་བོད་མི་དང་ལམ་བར་དུ་སྐྱོད་རོགས་བྱེད་མཁན་བཅས་ལས་སེམས་འགུལ་ཐེབས་ཏེ་མི་ཚེའི་ནང་ཤུགས་རྐྱེན་ཆེ་ཤོས་བྱུང་ཞེས་གསུང་གི་འདུག་ལ། ལྷག་པར་དུ་བོད་ནང་དུ་ཡོད་དུས་ལམ་བར་དུ་བགྲོད་ལམ་མི་བདེ་བར་སྐབས་འགར་མོ་ཊ་འབུད་རྒྱག་གཏོང་དགོས་པ་སོགས་དཀའ་ཚེགས་རིམ་པར་གདོང་ལེན་བྱེད་དུས། My gosh, how can I be bothered by small things in life because ཨ་རིའི་ནང་དུ་དཀའ་ངལ་ཆུང་ཙག་རིགས་ལ་སྡུག་བསྔལ་བྱེད་གཞིར་བརྩི་བཞིན་པ་འདི་དག་གནས་སྟངས་སྐྱོ་བོ་གང་ཡང་མ་ཡིན་པར་ཆོག་ཤེས་དགོས་པའི་ཚོར་སྣང་ཞིག་བྱུང་སྟེ་སྙིང་སྟོབས་ཤིག་སྐྱེས་ཡོད་པ་གསུངས་བྱུང་ལ། འོ་ན་ཁོང་བོད་ནང་བསྐྱོད་རྒྱུའི་བསམ་ཚུལ་དེ་ག་འདྲ་བྱུང་འདུག་ཞུས་ན། ཇིམ་གོ་ཌར་ཁོང་རང་ལོ་ན་30་ཙམ་ལ་སླེབས་དུས་1995་ལོར་དེང་དུས་ཀྱི་ཁྲོམ་རའི་སྤྱི་ཚོགས་ནང་སྨན་ལས་ཚོང་དོན་དང་འབྲེལ་བའི་ལས་ཀ་བྱེད་མཁན་ཞིག་ཡིན་པས། So I was kind of going through some life changes. མི་ཚེའི་ཁ་ཕྱོགས་དང་འབྲེལ་ནས་ཐེ་ཚོམ་དང་དོགས་པ་བཅས་ཀྱི་དཀའ་ངལ་བྱུང་ནས། ནང་ཆོས་ལ་སློབ་སྦྱོང་བྱེད་དགོས་སྙམ་པའི་ཚོར་ཤུགས་ཤིག་སྐྱེས་པ་དང་། དེའི་ཆེད་བོད་ཐེ་བའི་ཧི་མ་ལ་ཡའི་རི་རྒྱུད་དུ་མི་ཚེའི་དོན་སྙིང་འཚོལ་སྙེག་བྱེད་པའི་ཆེད་གཅིག་པུར་བསྐྱོད་རྒྱུའི་ཐག་གཅོད་བྱས་པ་ཞིག་ཡིན་པ། འདི་གའི་བཅར་འདྲིའི་སྐབས་གསུང་གི་འདུག་བོད་ནང་མ་བསྐྱོད་གོང་ལ་བཞུགས་སྒར་རྡ་རམ་ས་ལར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་མྱོང་ཡོད་མཁན་ཞིག་ཡིན་ཞིང་། Number of Tibetan refugees in Dharamsala, and I made some really good friends there. བོད་མི་མང་པོར་གྲོགས་འདྲིས་བྱུང་ནས་བོད་མིའི་གཤིས་རྒྱུད་བཟང་པོ་ཡོད་པས་གྲོགས་པོ་སྙིང་ཉེ་བོར་གྱུར་པ་རྗེས་དྲན་གནང་གི་འདུག་སྐབས་དེར་ཁོང་གི་རོགས་པ་ཚོས་བོད་ནང་དུ་ད་ལྟ་བསྐྱོད་ཐུབ་ན་མ་གཏོགས་ཆབ་སྲིད་ཀྱི་གནས་བབ་ཐད་བོད་ནང་དུ་འགྱུར་བ་ཆེན་པོ་འགྲོ་བཞིན་ཡོད་པས། རྗེས་ལ་བོད་དུ་འགྲོ་རྒྱུ་ཁག་པོ་ཆགས་རྒྱུ་ཡིན་པ་བརྗོད་མཁན་བྱུང་འདུག་ཅིང་། དུས་སྐབས་འདི་ནི་བོད་ནང་1987་ནས་89་བར་ཞི་བའི་ངོ་རྒོལ་གྱི་གཞི་རྒྱ་ཆེ་བའི་ལས་འགུལ་བྱུང་ནས་ལོ་ཤས་ལས་སོང་མེད་པ་རེད། First, imagine this trip. Actually, I was a very naive traveler. བོད་ནང་དུ་མ་བསྐྱོད་པའི་གོང་དང་བོད་ནང་དངོས་སུ་བསྐྱོད་པ་གཉིས་ལ་འཆར་སྣང་ལ་ཧེ་བག་ཆེན་པོ་བྱུང་ཞིང་། བགྲོད་ལམ་བདེ་པོ་མེད་ཀྱང་བོད་ནང་སླེབས་ཚར་དུས་ཡུལ་ལྗོངས་ལྟ་ན་མཛེས་སྡུག་ལྡན་ཞིང་། གངས་རིན་པོ་ཆེར་བོད་མི་གནས་མཇལ་བ་དང་ཁེ་ན་ཌ་ནས་ཡིན་པའི་ཡུལ་སྐོར་བ་བཅས་དང་མཉམ་དུ་དོས་སྐྱེལ་མོ་ཊའི་ནང་མཉམ་སྐྱོད་བྱས་པས། ལམ་བར་དུ་བོད་མིའི་ཡུལ་སྲོལ་གོམས་གཤིས་དང་བོད་ཀྱི་རིག་གཞུང་གི་ཁྱད་ཆོས་ལྡན་པའི་བཀྲ་ཤིས་རྟགས་བརྒྱད་ཀྱིས་བརྒྱན་པའི་གུར་ཕུབ་པ་དང་། ཟས་ལ་རྩམ་པ་དང་ཕྱུར་བ་སོགས་ལ་མཉམ་རོལ་གྱི་འགྲོ་འདུག་སྤྱོད་གསུམ་ནི་ཤིན་ཏུ་སྟབས་བདེ་བ་དང་བཟང་པོ་ཡོད་པ་དངོས་སུ་མྱོང་ཚོར་བྱུང་བ་འགྲེལ་བརྗོད་གནང་གི་འདུག་འབུམ་རམས་པ་ཇིམ་གོ་ཌར་ལགས་ནི་རྩོམ་པ་པོ་དང་ད་ལྟའི་ཆར་ཉི་ཧོང་དུ་ཡོད་པའི་གཙུག་ལག་སློབ་ཆེན་ཞིག་ཏུ་དབྱིན་ཡིག་གི་སློབ་དཔོན་ཡིན་པ་མ་ཟད། རྒྱུན་དུ་ཡུ་ཊུབ་སོགས་དྲ་ལམ་ཐོག་ལ་བརྙན་ཐུང་འདི་འདྲ་མང་དག་ཅིག་བཟོ་བཞིན་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོའི་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ།